པའི་ནང་གི་མི་ཚེ། སྟོན་དུས་ཞིང་གྲོང་གི་ཡུལ་ལྗོངས་ཡིད་དབང་རབ་ཏུ་འཕྲོག་ཅིང་། གསེར་མདོག་གི་ཞིང་ཐང་དེ་ནས་སེར་པོའི་རྒྱུན་དང་བསྟུན་ནས་ཉི་མའི་རྦ་རླབས་འཕྱུར། དེའི་ཁྲོད་ནས་བསྐྱོད་དུས་སྔོ་རྩིའི་དྲི་བསུང་སྣ་ལམ་དུ་འཐུལ་ཡོང་། ཞིང་ཐང་གི་མཐའ་ནི་རི་གཤམ་དུ་ཐུག། མི་ཚང་མས་དབུགས་ལྷེམ་ལྷེམ་ངང་རི་ལ་འཛེགས་རྗེས། ཁུ་ལུང་ཡོན་ཏན་རྒྱ་མཚོའི་སྒྲུབ་ཁང་གི་སྒོ་ཁར་སླེབས། སྒྲུབ་ཁང་གི་སྒོ་དེར་ཤིང་སྒོ་ཞིག་བསྒྲིགས་པ་དང་། ཕོ་གཞོན་གཉིས་སྒོའི་གཞོགས་སུ་ལངས་འདུག། ང་ཚོ་འཁོར་རྒྱ་མི་ཆེ་བའི་སྒྲུབ་ཁང་ནང་འཛུལ་བས་ནང་དུ་ཐབ་རྡོ་དང་བརྐོས་སྣོད་བཞག་འདུག། སྒོ་འགྲམ་གྱི་གཞོན་པ་མི་དེ་གཉིས་ནི་ཕྱུགས་རྫི་བ་ཡིན་པ་དང་། དུས་རྒྱུན་སྒྲུབ་ཁང་ནང་ཇ་བསྐོལ་ནས་སྡོད་པ་ཡིན་འདུག། དེ་ནས་ང་ཚོ་སྒྲུབ་ཕུག་ཁར་བསྡད་ནས་མི་ལ་རས་པའི་སྐོར་གྱི་སྒྲུང་ཤོད་འགོ་ཚུགས། ཐོས་པ་དགའི་ཨ་མའི་རེ་བ་བཞིན་ཐག་རིང་ནས་དབུས་གཙང་དུ་མཐུ་སྦྱང་བར་ཡོང་། ཐོན་པ་ཟེར་བའི་ས་ཆར་སླེབས་སྐབས་དབུས་གཙང་དུ་མཐུ་གཏད་སེར་གསུམ་ལ་མཁས་པ་དྲིས་པས། ཡར་ཀླུང་སྐྱོར་པོ་གྲོང་གི་ཉག་གཡུང་དྲུང་ཁྲོ་རྒྱལ་བྱ་བ་སྔགས་ལ་གྲུབ་པ་ཐོབ་པ་ཡིན་ཟེར། རྐང་ཐང་དུ་ཉིན་མཚན་ཁ་ཤས་སོང་བའི་མཐར་བླ་མ་གཡུང་དྲུང་ཁྲོ་རྒྱལ་གྱི་དྲུང་དུ་སླེབས། ཐོས་པ་དགས་གསེར་གཡུ་ཀུན་ཕུལ་ཏེ། དེ་མིན་བདག་གི་ལུས་ངག་ཡིད་གསུམ་ཡང་འབུལ། བདག་ལ་ཡུལ་མི་ཁྱིམ་མཚེས་ཀྱིས་དུག་བཏང་བས། ཡུལ་དུ་རྟགས་ཐོན་པའི་མཐུ་ཕུལ་དུ་ཕྱིན་པ་ཞིག་ཐུགས་རྗེས་འཛིན་པར་ཞུ་ཞིང་། དེ་བར་ལྟོ་གོས་ཀྱང་ཐུགས་རྗེས་འཛིན་པར་ཞུ་ཞུ། བླ་མས་མཐུ་བསླབ་པར་ཁུ་ལུང་ལ་འགྲོ་དགོས། དེ་ན་བླ་མ་ཁུ་ལུང་ཡོན་ཏན་རྒྱ་མཚོ་བྱ་བ་ཡོད་དེ། ང་གཉིས་མཐུ་བྱས་ནས་ང་ལ་མཐུ་བསླབ་ཏུ་བྱུང་ཚེ་ཁོང་དྲུང་དུ་བཏང་བར་བྱས། ཁོང་ལ་སེར་བ་བསླབ་ཏུ་བྱུང་ཚེ་ངའི་དྲུང་དུ་གཏོང་རྒྱུ་བྱས་ཡོད་ཅེས། ཁོང་གི་སྲས་ཆེ་བ་དར་མ་དབང་ཕྱུག་བྱ་བ་དང་མཉམ་དུ་ཕྱག་རྟགས་རྟེན་དང་བཅས་པར་བསྐུར། བླ་མ་ཁུ་ལུང་པས་ཕྱག་རྟེན་དང་བཅས་པ་བཞེས་གནང་ནས་གདམས་ངག་སྟེར་རྒྱུའི་ཞལ་བཞེས་གནང་། དེའི་དུས་སུ་ཁོང་གི་ཕ་ཡུལ་སྐྱ་རྔ་རྩ་རུ་ཧ་ཅང་གྲ་རྒྱས་པའི་དུས་སྟོན་ཉིན་མོ་ཞིག་སྟེ། ཨ་ཁུའི་བུ་ཆེ་བ་ལ་བག་མ་བླངས་པའི་བག་སྟོན་གྱི་སར། ཨ་ཁུའི་བུ་རྣམས་དང་མནའ་མས་ཐོག་དྲངས་ཐོས་པ་དགའ་མ་སྨད་ལ་ཤིན་ཏུ་སྡང་བའི་མི་35་ནང་དུ་འཛོམས་ཡོད། ཐོས་པ་དགས་མཐུ་བཏང་བ་དང་མི་35་ཁང་པ་རྡིབ་པའི་འོག་ཏུ་ཤི། དགའ་སྟོན་དེ་མྱ་ངན་གྱིས་ནོན་པའི་ངུ་ཆུང་གིས་གང་། ཐོས་པ་དགའི་ཨ་མས་ཐོག་ཁར་འཛེགས་ནས་བལྟས་པས་ཨ་ཁུའི་ཁྱིམ་ལ་ས་འཚུབ་འཕྱུར་བ་མཐོང་། དེའི་ཚེ་ཨ་མས་དབྱུག་པ་རིང་པོ་ཞིག་གི་རྩེ་ལ་གོས་ཧྲུལ་གོན་ཏེ་འཕྱར་ནས། དང་པོ་ཨ་ཁུ་དང་ཨ་ནེ་གཉིས་ན་རེ། མ་སྨད་ཚོ་མང་ན་དམག་དྲོངས། ཉུང་ན་མཐུ་གཏོང་ཟེར་བ་བྱས་སོང་། ད་ཉུང་བས་མཐུ་བཏང་བས་མང་བས་དམག་ལས་ལྷག་པ་ཞིག་བྱུང་ངོ་། ངེད་ལ་དུག་གཏོང་མཁན་ཚོ་ད་དུང་ལྟད་མོ་འདི་ལས་ཚ་ཡོད། སྒུག་ཅིག་ཟེར། ཨ་ཁུ་དང་ཨ་ནེ་གཉིས་མ་ཤི་ཙམ་བྱུང་བས་ཨ་ཁུས་མྱང་ཚ་དཀར་རྒྱན་གསོད་ཀྱི་ཡིན་ཟེར་བས། ཡུལ་མི་རྣམས་ཀྱིས་བཟུང་སྟེ་མོ་བསད་པས་ཅི་ཕན། མོའི་བུས་མཐུ་ཤེས་པས་དང་པོ་མོའི་བུ་བཙལ་ཏེ་བསད། དེ་རྗེས་མོ་རང་བསད་ཆོག་ཟེར། དེ་མྱང་ཚ་དཀར་རྒྱན་གྱི་རྣ་བར་ཐོས་པས། ཞིང་ཁའི་བྲེ་པོ་རྟེན་འབྱུང་གི་ཕྱེ་པོ་ཡང་བཙོངས་ནས་རིན་ལ་གསེར་སྲང་བདུན་བྱུང་བ་དང་། དབུས་ཕྱོགས་ཀྱི་རྣལ་འབྱོར་པ་ཞིག་ལྡུམ་བུ་བྱེད་དུ་འོང་བ་ལ། རྣལ་འབྱོར་པའི་བེམ་པོ་ཞིག་འདུག་པ་དེ་ལ་གསེར་སྲང་བདུན་པོ་སྦས་པའི་སྟེང་ན་ལྷན་པ་ནག་པོ་ལ་སྐུད་པ་དཀར་པོའི་ཧབ་སེམས་བརྒྱབ། རྣལ་འབྱོར་པ་ལ་རྔན་པ་བྱིན་ནས་ཡི་གེ་གབ་ཡིག་དང་བཅས་བསྐུར་ནས་བརྫངས་སོ། དེ་ནི་སྒྲུང་ཧྲིལ་པོའི་ནང་བཀོད་པའི་ཞིབ་ཚགས་ཆེ་ཤོས་ཀྱི་དུམ་བུ་ཞིག་ཡིན། དེས་ཀློག་པ་པོའི་ཡིད་བློ་འགུགས་པར་ཁྱད་ནུས་ཀྱང་མཚོན། རྣལ་འབྱོར་པས་གང་སར་རྩད་བཅད་པ་ལས་ཐོས་པ་དགའ་གནུབས་ཁུ་ལུང་ན་འདུག་ཟེར་བ་ཐོས་ཏེ་འཕྲིན་ཡིག་ཐོས་པ་དགའི་ལག་ཏུ་སྤྲད། མྱང་ཚ་དཀར་རྒྱན་གྱི་འཕྲིན་ཡིག་ནང་འདི་ལྟར་བྲིས་པ་སྟེ། ཐོས་པ་དགའ་ཁམས་བཟང་བ་ཡོད་ལས་ཆེ། མ་རྒན་མོ་ལ་བུ་སྐྱེས་པའི་བསམ་པ་འགྲུབ། ཡབ་མི་ལ་ཤེས་རབ་རྒྱལ་མཚན་གྱི་གདུང་རབས་ཟིན། ཡུལ་དུ་མཐུའི་རྟགས་ཐོན། མི་མགོ་35་ཁང་པ་རྡིབ་པའི་འོག་ཏུ་ཤི། དེའི་ཕྱིར་ཡུལ་པ་འདི་པས་ངེད་མ་སྨད་ལ་མ་རངས་པ་མ་བྱས་པས། ད་དུང་སེར་བ་གྱང་རིམ་དགུ་ཡོད་ཟེར་བ་ཞིག་བབས། དེས་མ་རྒན་མོའི་བསམ་པ་མཐར་ཕྱིན་པ་ཡིན། ཁྱེད་རང་དེ་གར་སྲོག་ཟོན་དམ་པར་གྱིས། རྒྱགས་ཆེ་ན་ལུང་པ་ཁ་བྱང་དུ་ལྟ་བ། སྤྲིན་ནག་པོ་ལྡིང་ཞིང་སྐར་མ་སྨིན་དྲུག་འཆར་བའི་འོག་ན། རང་རེའི་ཉེ་ཚན་གྲོང་པ་བདུན་ཡོད་པས། དེ་ནས་རྒྱགས་ཅི་འདོད་འོང་བ་ཡོད་པས་ལོངས། རྩད་མ་ཆོད་ན་རྣལ་འབྱོར་པ་དེ་རང་བཞུགས་པ་ཡིན་པས་གཞན་དུ་མ་དྲི་ཞེས་འཁོད་ཡོད། ཐོས་པ་དགའ་སྤྲིང་ཡིག་མཐོང་བ་དང་དགའ་ཡང་དགའ་ལ་སྐྱོ་ཡང་སྐྱོ། ཡི་གེའི་དོན་ནི་མི་གོ། བླ་མའི་ཇོ་མོ་ཡེ་ཤེས་མཁའ་འགྲོ་ལ་ཡི་གེ་བསྟན་པ་དང་། ཁོང་གིས་ཡི་གེ་དེ་གཟིགས་རྗེས་རྣལ་འབྱོར་པ་བོས་ནས་ཁྱིམ་ནང་མེ་ཆེན་པོ་དང་ཆང་ཞིམ་པོ་བྱིན་ཏེ། རྣལ་འབྱོར་པའི་རྒྱབ་ནས་བེམ་པོ་དེ། ཡུམ་གྱིས་གྱོན་ནས་བེམ་པོ་དེ་འདྲ་གྱོན་ནས་རྒྱལ་ཁམས་བསྐོར་བའི་མི་ལ་སྐྱེས་འོང་གསུངས་བྱུང་། ཕར་འཇམ་ཚུར་འཇམ་མཛད། དེ་ནས་ཁང་ཐོག་ལ་འཛེགས་སོང་སྟེ། ཡུམ་གྱིས་བེམ་པོའི་ནང་ནས་གསེར་བཏོན། ལྷན་པ་སྔར་བཞིན་བཙེམས་ཏེ་བེམ་པོ་དེ་རྣལ་འབྱོར་པ་རང་ལ་གཡོགས། དེ་ནུབ་ཀྱི་ཟ་མ་བྱིན་ནས་གནས་སུ་བསྐྱལ་ལོ། དེ་ནས་ཡུམ་ན་རེ་ཐོས་པ་དགའ་བླ་མའི་དྲུང་དུ་ཤོག་དང་གསུངས། ཕྱིན་པས་གསེར་སྲང་བདུན་པོ་གནང་། ཐོས་པ་དགའ་སྤྲོ་བ་འཕེལ་ཞིང་གསེར་གང་ན་གདའ་ཞུས་པས། ཡུམ་ན་རེ་སྲས་རྣལ་འབྱོར་པའི་བལ་པོའི་ནང་ན་འདུག་ཐོད་པ་འགའ་ལ་མ་དྲུང་མོ་རང་ཞིག་ཡོད་པར་གདའ། ལུང་པ་ཁ་བྱང་ལ་ལྟ་བ་ལ། ཉི་མ་མི་འཆར་བ་ལྟར། རྣལ་འབྱོར་པའི་བལ་པོའི་ནང་ལ་ཉི་མ་མི་འཆར་བ་ལ་ཟེར་བར་གདའ། སྤྲིན་ནག་པོ་ལྡིང་བ། ལྷན་པ་ནག་པོ་ཁ་གང་བཏབ་པ་ལ་ཟེར་བར་གདའ། སྐར་མ་སྨིན་དྲུག་འཆར་བ་སྐུད་པ་དཀར་པོའི་ཧབ་ཙེམ་ལ་ཟེར་བར་གདའ། དེའི་འོག་ཉི་མཚན་གྲོང་པ་བདུན་པོ་གསེར་སྲང་བདུན་ལ་ཟེར་བར་གདའ། རྩད་མ་ཆོད་ན་ལུང་བ་དེའི་ནང་ན་རྣལ་འབྱོར་བ་དེ་རང་བཞུགས་པས་གཞན་དུ་མ་དྲི་བྱ་བ། མ་གོ་ན་སྲས་རྣལ་འབྱོར་པའི་བལ་པོ་ལ་ཡོད་པས་གཞན་དུ་མ་འཚོལ་བ་བྱ་བར་གདའ་གསུངས། དེ་ནས་ཐོད་པ་དགའ་ཡང་ཡར་ལུངས་སུ་ཕྱིན་ནས་བླ་མ་གཡུང་སྟོན་ཁྲོ་རྒྱལ་དང་མཇལ་ནས་སེར་བ་དགོས་པའི་ལོ་རྒྱུས་ཞུས་པས། བླ་མས་ཐོད་པ་དགའི་ངོ་མ་ལྕོགས་པར་སེར་བའི་གདམས་ངག་གནང་རྒྱུའི་ཞལ་བཞེས་གནང་། སྐྱ་ང་རྩེའི་ཡུལ་དུ་རྒན་དྲན་མ་མྱོང་བའི་ལོ་ལེགས་བྱུང་བ་ལ། གསེར་མདོག་ཉི་མའི་རྦ་རླབས་གཡོ། བཙས་མ་ས་ལྔ་སྣ་ལྔ་དང་ཐུག་ཐོད་པ་དགའི་ཐུགས་སྔགས་བགྲངས་བས་ནམ་མཁའ་ལ་སྤྲིན་ནག་ཆེན་པོ་བསམ་གྱིས་མི་ཁྱབ་པ་གློ་བུར་དུ་འདུས་ནས། འབྲུ་སྣ་གཅིག་ཀྱང་ལུང་པར་མ་ལུས་པའི་སེར་བ་གྱང་རིམ་གསུམ་ཙམ་ཡོད་པ་བབས་ཏེ་ལུང་པ་ཐམས་ཅད་ངུ་མཆོང་དུ་སོང་། འདིར་སླེབས་དུས་ཐོད་པ་དགའི་འགྲེལ་ཞིག་མཇུག་བསྒྲིལ་ནས། བྱང་སེམས་ལ་འགྲོ་བའི་འགོ་ཚུགས། ཐོད་པ་དགའི་དགྲ་ཤ་བླངས་ཟིན་པས། འདོད་པ་མཁན་མོས་ཉིན་ཟས་མི་དྲན་པ་དང་མཚན་གཉིད་དུ་མི་འགྲོ་བས། འཆི་ན་སྡོད་སྙིང་འདོད། བསྡད་ན་འགྲོ་སྙིང་འདོད། སེམས་ལ་འགྱོད་བཤགས་ཀྱིས་མནར། བླ་མའི་ཐུགས་ལ་ཡང་དེ་ལྟར་ཡོད་པས་ཐོད་པ་དགའི་ཆོས་བྱེད་པའི་ཐབས་ཇི་ལྟར་བྱ་སྙམ་པའི་བསམ་པ་རྒྱུན་ཆགས་སུ་ཡོད་པའི་ཚེ། བླ་མས་ཁོང་ལ་བོད་ཡོངས་ལ་སྙན་གྲགས་ཆེ་བའི་བླ་མ་མར་པ་ངོ་སྤྲོད་བྱས་པས། མི་ལ་རས་པ་ཡར་ཀླུང་གྲོ་བོ་ལུང་ཕྱོགས་སུ་མར་པ་ལོ་ཙཱ་བ་འཚོལ་བར་བསྐྱོད། གསུམ། མི་ལས་མར་པ་ལོ་ཙཱ་བ་འཚོལ་བར་བསྐྱོད་པའི་སྐོར་བརྗོད་པར། སྔོན་ལ་སྲས་མཁར་དགུ་ཐོག་བརྗོད་དགོས། མཁར་འདིའི་སྐད་གྲགས་ཁྱབ་པ་ནི་བརྗིད་རྔམ་དོད་པའི་རྐྱེན་མིན་པར། དེ་ནི་མི་ལ་རས་པས་དེ་བརྩིགས་པར་གོ་ཐོས་དཀོན་པའི་དཀའ་ལས་བསྐྱོན་པས་ཡིན། སྲས་མཁར་དགུ་ཐོག་མཇལ་ཐུབ་པ་ནི་ངའི་གྲོགས་པོ་རྒྱལ་པོའི་བཀའ་དྲིན་ཡིན། ཕྱི་ལོ་2111ལོར་ཁོང་གིས་རླངས་འཁོར་གསར་པ་ཞིག་ཉོས་ཤིང་ང་ཚོ་རླངས་འཁོར་དེ་ལ་བསྡད་དེ་འགྲུལ་བཞུད་ལ་ཞུགས། རྒྱལ་པོས་རླངས་འཁོར་བཏང་བ་དང་རླངས་འཁོར་ནང་ང་དང་གྲོགས་པོ་ཐུག་ཉེན་ཡོད། དུས་མཐུན་གྱི་གྲོགས་པོ་མཉམ་དུ་བསྐྱོད་པ་དང་ཕན་ཚུན་འཚེར་སྣང་གང་ཡང་མེད། ངས་འདི་དང་ཕ་གིར་ལྟ་དགོས་སྐོར་བརྗོད་སྐབས་ཁོ་གཉིས་ཀྱིས་སུན་སྣང་མེད་པར་ང་ལ་སྟབས་བདེ་གང་ལེགས་བསྐྲུན། ལྷོ་གནས་སུ་བསྐྱོད་པའི་ལམ་དེ་ནི་ཆེས་མང་བའི་རི་ལམ་ཀྱག་ཀྱོག་རེད། ཡུད་ཙམ་ལ་གཏིང་ཟབ་པའི་གྲོག་རོང་དུ་སླེབས་པ་དང་ཡུད་ཙམ་ལ་རི་བོར་འཛེགས་ནས་སྤྲིན་གྱི་སྣེ་མོ་ལ་སྙེག་པ་དང་མཚུངས། སྲས་མཁར་དགུ་ཐོག་ཧ་ཅང་མཐོ་བ་དང་། རྩེ་མོར་འཛེག་རྒྱུ་ནི་མི་ཚང་མར་འགུག་ཤུགས་སུ་མངོན། འཛུལ་སྒོའི་རྩིག་ལྡེབས་སུ་ཤོག་བུ་ཞིག་སྦྱར་བའི་སྟེང་། སྐོར་བ་ཐེངས་གཅིག་བརྒྱབ་ན་ཚེ་འདིའི་སྡིག་པ་དག་སྐོར་བ་ཐེངས་གཉིས་བརྒྱབ་ན་ལ་སོགས་འཁོད། ཡ་མཚན་གྱི་སེམས་པས་ཧ་ལམ་མི་ཚང་མས་སྐོར་བ་རྒྱག་པར་ཡོང་གི་འདུག་ང་རང་ལ་དུ་གཅིག་གི་ཚོར་བ་ཆེན་པོ་ཡོད་རུང་དད་ལྡན་པ་རྣམས་གཅིག་ཤོར་གཉིས་ཤོར་གྱིས་འཛེགས་འགྲོ་བ་དང་བསྟུན་ནས་རང་དབང་མེད་པར་དེའི་གྲལ་ལ་ཞུགས། ཁ་ཕྱིར་བསྐོར་ཐབས་བྲལ་བས་མགོ་བོ་སྒུར་ནས་མདུན་དུ་འགྲོ་རྒྱུ་ལས་མ་འདས། གཤམ་ལ་ལྟ་སྐབས་ཐོག་བརྩེགས་དགུ་ཡི་མཐོ་ཚད་ཡིན་པ་དང་ད་གིན་ཡོང་བའི་ལམ་བུ་དེ་ལས་ལྡབ་ཁ་ཤས་ཀྱི་ཞེད་སྣང་ཆེ། འཇིགས་སྣང་ངང་རྩིག་པར་བཅར་ནས་གོམ་པ་ཆུང་ཆུང་རེ་སྤོས་ནས་འགྲོ་རྒྱུ་རང་གིས། ངའི་རྐང་འཁུམ་ངང་ཚུལ་དེས་རྗེས་ཀྱི་མི་ཚོའི་འགྲོ་ལམ་བཀག་པས་དགོན་པ་དེའི་དགེ་འདུན་པས་ཐུགས་ཀྱིས་མ་བཟོད་པར་ང་སྐྱོར་ནས་ཁྲིད་བྱུང་། སྐོར་བ་ཐེངས་གཅིག་བསྐོར་ཟིན་རྗེས། སླར་ཡང་སྐོར་ག་ལ་ཕོད། སྡིག་པ་ཇི་ལྟར་དག་ཀྱང་དག་སྐོར་བ་གཅིག་པོ་དེ་ཡང་ང་རང་དམྱལ་བའི་ལམ་བུར་བསྐྱོད་པའི་སྣང་བ་བྱུང་། ཐང་སྟོང་ནས་མཁའ་ལ་འགྲེང་བའི་སྲས་མཁར་དགུ་ཐོག་ལ་ལྟ་སྐབས། ཡིད་ལ་དབང་མེད་དུ་མི་ལ་རས་པ་དྲན། ཁ་སྤྲོད་ཀྱི་རི་བོ་ལ་རྒྱང་ལྟ་བྱེད་སྐབས་རི་སྐེད་དུ་སྒེའུ་ཁུང་ཅན་གྱི་ཁང་པ་ཞིག་འདུག་ད་གིན་ང་རང་སྐྱོར་མཁན་གྱི་དགེ་འདུན་པ་དེས་བརྗོད་པར། མར་པ་ལོ་ཙཱས་སྒེའུ་ཁུང་དེ་ནས་མི་ལ་རས་པས་སྲས་མཁར་དགུ་ཐོག་བཞེངས་པར་གཟིགས་ས་རེད་ཅེས་བརྗོད། ངའི་ཡ་མཚན་གྱིས་ཁོང་སེམས་རྩ་འཁོལ་བར་བསྐུལ་ནས་གནས་དེར་བྱུང་བའི་མི་ལ་རས་པའི་སྐོར་གྱི་སྒྲུང་གསུངས། ཐོད་པ་དགའ་གྲོ་བ་ལུང་དུ་སླེབས་རྗེས་བན་དེ་སྐུ་ཕྱི་ལ་ཀོ་ཤ་འཇོ་བ་ཞིག་ཁྲུ་ལོག་ཅིང་འདུག་པ་མཐོང་བས། དེ་ལ་སྐྱེས་མཆོག་མར་པ་ལོ་ཙཱའི་སྐད་ཆ་དྲིས། བན་དེས་ཐོད་པ་དགར་མགོ་ནས་མཇུག་བར་ཞིབ་ཕྲ་ཞིག་བལྟས་པའི་རྗེས་ཁྱེད་གང་ནས་ཡིན་གསུངས། ཐོད་པ་དགས་བདག་གཙང་ལ་སྟོད་ནས་ཡོང་བའི་མི་སྡིག་པོ་ཆེན་པོ་ཞིག་ལགས། ཁོང་ནས་ཆོས་ཤིག་ཞུ་རུ་འོངས་པ་ལགས་ཞུས་པས། མར་པས་ཆང་ས་ལ་བསྐུངས་པ་བཏོན་ཏེ། ཁྱེད་ཀྱི་ཁྲུ་དེ་ཡག་པོ་ལོག་ཁ་སྐོམ་ན་ཆང་འཐུང་ཞིག་ངས་ཁྱེད་རང་མར་པ་མཇལ་དུ་ཁྲིད་ཆོག་ཅེས་བཤད་དེ་ལོག་སོང་། ཐོད་པ་དགས་ཆང་འཐུང་བཞིན་ཁྲུ་རིམ་ནས་ལོག་མཐར་ཕྱིན་ནས་ཕྲུ་གུ་ཞིག་གིས་འབོད་དུ་བྱུང་། ཐོད་པ་དགའ་ཕྲུ་གུ་དེ་དང་མཉམ་དུ་སོང་བ་དང་ད་གིན་ཁྲུ་ལོག་མཁན་དེ་ནི་བླ་མ་མར་པ་ཡིན་པ་ཤེས། ཐོད་པ་དགའ་བླ་མའི་ཞབས་ལ་གཏུགས་རྗེས། བླ་མས་ས་ཆ་ཞིག་བཙལ་ནས་མཁར་ཞིག་བརྩིགས་ཤིག་གསུངས། ཐོད་པ་དགས་ས་རྡོའི་ལས་ཀ་རྩ་བ་ནས་བྱེད་མ་མྱོང་། ཡིན་ན་ཡང་བླ་མའི་དགོངས་པ་སྒྲུབ་ཆེད། སྔ་ལངས་ཕྱི་ཉལ་གྱི་ལས་ནས་མཁར་གྱི་ཕྱེད་ཙམ་ལོངས་པའི་ཚེ། མར་པས་ཁ་སང་བསམ་མནོ་མ་ཐོངས་པར་འདུག་མཁར་དེ་རྩ་བ་ནས་བཤིག་ལ་ས་ས་མལ་དང་རྡོ་རྡོ་མལ་དུ་གྱུར་ཅིག་གསུངས། ཐོད་པ་རྒལ་བླ་མའི་བཀའ་ལྟར་མཁར་བཤིག་ནས་ས་ས་མལ་དང་རྡོ་རྡོ་མལ་དུ་བསྐྱལ། ཡང་ནུབ་ཕྱོགས་ཀྱི་རི་སྣ་ཞིག་ལ་བླ་མས་མཁར་དེ་ལྟ་བུ་ཞིག་བརྩིགས་ཤིག་གསུངས། དེ་རྗེས་མར་པས་ཆང་གིས་བཟི་བ་དང་ཡང་ན་སྨྱོ་ནས་ས་དམ་ས་ནོར་བ་སོགས་གསུངས་ནས་ཐོད་པ་རྒལ་ཐེངས་མང་དུ་མཁར་བརྩིགས་བཅུག་ཅིང་། དེས་ཐོད་པ་རྒལ་འགན་མ་བཟོད་དེ་རྣག་ཁྲག་འཛག་ནས་འགུལ་མ་ཐུབ་པའི་དུས་གཞི་ནས་སྲས་མཁར་གུར་ཐོག་བརྩིག་ཏུ་འཇུག་པར་གཏན་འཁེལ། རྗེས་སུ་མར་པས་དེ་ལྟར་སྡུག་གཏོང་བ་ནི་གཅིག་ནས་ཐོད་པ་རྒལ་སྡིག་པ་སྦྱངས་པ་དང་ཕྱོགས་གཞན་ཞིག་ནས་ཁོང་གིས་སྔགས་སློབ་པའི་བློ་རྩར་ཉམས་ཚོད་ལེན་པ་ཡིན་པར་གསུངས། མི་ལ་རས་པས་མར་པ་ལོ་ཙཱ་བའི་སྐུ་མདུན་ནས་ཆོས་ཞུ་བའི་གོ་སྐབས་དེ་ཧ་ཅང་གཙིགས་སུ་འཛིན་ནས་བློ་རྩེ་གཅིག་སྒྲིམ་གྱིས་སྒོམ་སྒྲུབ་ཉམས་ལེན་གནང་སྟེ་ཧ་ལམ་མནལ་དུ་གཟིམ་པའི་གོ་སྐབས་ཧ་ཅང་ཉུང་། ཉིན་ཞིག་རེ་ཞིག་མནལ་དུ་སོང་བ་དང་། ཉེ་འགྲམ་མཆི་མས་བརླན་པའི་ཨ་མ་དང་ཁ་བྲལ་ནས་ཡུན་རིང་སོང་བས། ལན་གཅིག་ཨ་མའི་འགྲམ་དུ་ལོག་འདོད་ཀྱིས་བླ་མ་ལ་ཞུས་ཏེ་ཨ་མ་ཐེངས་གཅིག་དྲན་ནས་ཕྱིར་ལོག་སྟེ་མུ་མཐུད་སྒྲུབ་པ་ཉམས་ལེན་བྱས་ཆོག་པར་ཞུས། བླ་མས་ད་ཁྱོད་ཡུལ་དུ་གཏོང་བ་ལས་འོས་མི་འདུག་པས་ཕྱིས་འཕྲད་ཡང་མི་ཤེས་ཞེས་གསུངས། ཉིན་གཉིས་པའི་ནམ་གསལ་བ་དང་བླ་མ་མར་པ་དཔོན་སློབ་13་དང་ཡུམ་བདག་མེད་པ་བཅས་ཚ་ལམ་གཅིག་བར་སྐྱེལ་མ་མཛད། འཕགས་ཡུལ་གྱི་ཕྱོགས་སུ་སོང་བ་དང་རྒྱང་རིང་དུ་སླེབས་ནས་ཕྱི་མིག་ཅིག་བལྟས་པས། ཁོང་རྣམས་ལ། ཁ་དེ་ན་མུ་ཕུང་ངེ་ཞུས་པས། མིག་མཐའ་མཆི་མས་བྲིས་པ་དང་། ཡུལ་ནས་ཐོན་དུས་ཨ་མས་སྐྱེལ་མ་གནང་བ་ཡང་ཡིད་ལ་ལྷང་ངེ་འཁོར། མི་ལ་རས་པ་འཕགས་ཡུལ་དུ་ལོག་དེ་ནི་རྩོམ་པ་པོའི་འཆར་འགོད་ལེགས་ཤོས་ཤིག་ཡིན། ཁོར་ཡུག་དེའི་རྣམ་པ་བཀོད་སྒྲིག་བྱས་པས་མི་ལ་ཁྱེད་ངོས་ནས་ཀློག་པ་པོའི་གདུང་སེམས་འགུལ་བར་བྱེད་པ་མ་ཟད། ད་དུང་ཁོང་གི་སྐྱེལ་མ་དང་སྙིང་ཉེའི་མྱོང་བ་ནས་སྒྲུང་གཏམ་ཧྲིལ་པོའི་སྐྱོ་སྣང་ཁ་སྣོན་བྱས་ཡོད། དེའི་བཀོད་པ་ནི་འདི་ལྟ་སྟེ། མི་ལ་རས་པའི་ཕ་ཡུལ་དུ་སླེབས་རྗེས་ཐད་ཀར་ཡུལ་དུ་འགྲོ་མ་ཕོད་པར་ལུང་པའི་ཕུ་དེར་ཕྱུགས་རྫི་བྱིས་པ་མང་པོ་ཞིག་ཡོད་པ་ལ་ཁོ་ཚོའི་འགྲམ་དུ་ཉེ་བར་བཅར། བྱིས་པ་ཚོས་མཐོང་བ་དང་དགོད་བཞིན་མགྲོན་པོ་ཁྱེད་གང་ནས་ཡོང་ཞེས་སྐད་ཆ་དྲིས། མི་ལ་རས་པས་བྱིས་པ་ཚོ་རང་གི་ཁམས་རྒན་གྱི་ཕྱོགས་སུ་མཛུབ་མོ་བཙུགས་ཏེ་ལོ་རྒྱུས་ཞིབ་པར་དྲིས། བྱིས་པ་ཚོས། མ་གི་ལ་ཀ་ཤི་གདུང་བརྒྱད་ཟེར། དང་པོ་དེ་ན་ཕྱུག་པོ་ཞིག་བྱུང་བ་ཡིན། ཕ་དེ་ཤི་བའི་རྗེས་ནོར་རྣམས་གཉེན་ཚན་གྱིས་འཕྲོག་པ་དང་དེ་རྗེས་བདག་མོ་ཡང་གྲོངས་པ་རེད། བུ་ཞིག་ཡོད་པ་དེ་ཕྱོགས་མཐར་སོང་བ་དང་བུ་མོ་ཡང་ཡུལ་ཐོན་པ་རེད། ད་ཆ་ཁང་པ་མ་གིའི་ནང་ལ་མིའི་རོ་དང་འདྲེ་སྡོད་ཀྱི་ཡོད་རེད། ཡུལ་མི་སུ་ཡང་དེའི་འགྲམ་དུ་བཅར་མི་ནུས་ཏེ། ཁྱོད་རང་འགྲོ་ནུས་ན་མ་གིའི་ནང་ཆོས་ཡོད་ཟེར་ལྟོས་ཤོག་དང་ཟེར། མི་ལ་རས་པའི་སྤྱན་ལ་མཆི་ཞག་འཁོར། ཉི་མ་དམར་ཐག་ཆོད་ནས་ས་རུབ་པ་དང་རང་ཁྱིམ་གྱི་འགྲམ་དུ་བཅར་བ་དང་ཞིང་འོག་མ་གྲུ་གསུམ་དེ་འཇག་སྐྱས་འཕྱུར། ཁང་པ་ཀ་ཤི་གདུང་བརྒྱད་དེ་ཞིག་རལ་དུ་གྱུར། ཁོང་ཁང་པའི་ནང་ཡར་འཛུལ་བ་དང་བྱ་བྱིའུ་འདྲོགས་ནས་འཕུར་ཞིང་བྱ་དང་བྱིའུའི་བྲུན་གྱིས་ཁེངས། མཆོད་ཁང་ནང་གི་དམ་ཆོས་དཀོན་མཆོག་བརྩེགས་པ་དེ་ཐིགས་པ་དང་ས་ཕུད་ཀྱིས་བརྡུངས། ཐབ་ཚང་ནང་ཕེབས་པ་དང་ལྷན་པ་དང་ས་འདྲེས་པའི་ཁྲོད་ན་མིའི་རུས་པ་སྐྱ་དེ་ལས་ཐོན་བྱུང་བ་ནི་མའི་རུས་པ་ཡིན་པ་ཤེས་པས་མི་ལ་རས་པས་ཕྱོགས་བཞིར་གཟིགས། སྤྱན་ཆབ་བསྲིངས་ཤིང་དམ་ཆོས་དཀོན་མཆོག་བརྩེགས་པའི་སྟེང་གི་རྡུལ་རྣམས་ཕྱགས་ནས་འབོག་ཏུ་དྲིལ་བ་དང་། མའི་རུས་པ་བསྒྲིལ་ནས་སྔར་ཀློག་སློབ་པའི་དགེ་རྒན་གྱི་སྲས་ཀྱི་རོགས་པའི་འོག་མའི་རྗེས་འཇུག་བཀོད་སྒྲིག་བྱས། དེ་ནས་ཕ་ཡུལ་གྱི་བྲག་ཕུག་ཅིག་ན་སྒོམ་སྒྲུབ་ལ་བཞུགས། ཕྱིས་སུ་བྲག་ཕུག་དེ་ལ་རྐང་ཚུགས་ཕུག་ཞེས་གྲགས།